རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་ཕྱི་ཟླ་11པའི་ཚེས་24རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གནས་ཚུལ་དང་པོ་དེ་གསར་འགྱུར་ད་མ་རེད། ཡིན་ནའི་ལས་ང་རང་ལ་བྱུང་མྱོང་གི་གནས་ཚུལ་ཅིག་མཉམ་སྤྱོད་ཞུ་དགོས་བསམ་སོང་། འདི་ག་རེ་འདུག་ལབ་ཡིན་ན་ད་རང་ཞོགས་ཀས་འཕྲིན་ཐུང་ཅིག་འབྱོར་ཤག་རེད་པ། ཨིན་སྐད་ནང་ཞུ་ན་མེ་སེ་ཇི་ཟེར་བ། འཕྲིན་ཐུང་འདིའི་སྒང་ལ་ཨ་ནི་ག་རེ་བྲིས་འདུག་ལབ་ན་གཏམ་བཟང་ཅིག་རེད་ཤག་གཏམ་བཟང་དེ་ཨ་ནི་ང་ལ་དངུལ་མང་པོ་ཅིག་བྱ་དགའ་ཐོབ་པ་རེད་ཟེར་བ། བྱ་དགའ་ཐོབ་བྱས་ཡིན་པས་ན་ཁོང་ཚོས་བར་ལ་དྲ་ཚིགས་ཟེར་བ་ལིང་ཟེར་བ་ཨིན་སྐད་ནང་ཞུས་པ་ན་ཨ་འདྲ་ཅིག་བཞག་ཤག་རེད་པ། ད་འདི་ལེམས་ཟེར་བ། འདི་ལེམས་བྱས་ཡིན་ན་ཨ་ནི་ཁོ་རང་ཚོས་ལབ་པའི་དམ་བཅའ་བཞག་པའི་དངུལ་འདི་ང་རག་རེད་ཟེར་བྱས་ཨ་འདྲས་ཀྱི་དྲ་ཚིགས་ཅིག་འབྱོར་ཤག་ཟེར་བ། ཨ་ནི་ད་ལྟ་འདི་པར་འདི་འདིར་བཞག་བཞག་ཡོད། ཁྱེད་རང་ཚོས་གཟིགས་པ་ནང་བཞིན། འཕྲིན་ཐུང་འདི་མེ་སེ་ཇི་འདི་དེ་རིང་གི་ཆུ་ཚོད་7དང་ཕྱེད་ཀ་ལ་འབྱོར་ཤག་ད་རང་ཞོགས་ཀས་རེད་པ། མ་ད་བར་ལ་འདི་འདྲ་ཅིག་དྲ་ཚིགས་ཅིག་བསྐུར་ཤག་དྲ་ཚིགས་འདི་ལེན་པས་ན་ང་ལ་ག་རེ་གནོད་སྐྱེལ་རེད་ཟེར་བ། ཁྱེད་རང་ཚོ་སུ་ཡིན་མིན་ནས་ད་ང་གཅིག་པུ་མ་རེད་པ། ཡང་ངས་ཅེཊ་ཇི་པི་ཊི་ཡོད་པ། དེ་རིང་ཁ་སང་མིས་བཟོས་རིག་ནུས་ལ་སྐད་ཆ་དྲིས་པ། སྐད་ཆ་དྲིས་དུས་ཁ་ཤས་འདུག་ལབ་ཡིན་ན། ཁྱོད་རང་ལ་མགོ་སྐོར་གཡོག་ཡ་ཅིག་རེད་ཤག་ཟེར་བ། མགོ་སྐོར་གཡོག་ཡ་དེ་ཡིན་པ་དེ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། མགོ་སྐོར་གཡོག་ཡ་དེ་ཚོས་པེ་ཤག་གི་གྲངས་འབོར་ཆེན་པོ་ཅིག་བླུགས་བྱས་མི་ལབ་སང་ཁོ་ར་ཨོ་ད་དེ་ང་དངོས་གནས་དངུལ་རེ་མང་པོ་ཅིག་རག་ས་རེད་བསམ་བྱས་རེད་པ། ཨ་ནི་མི་དེ་ཚོས་ལབ་སང་ཁོ་ར་དྲ་ཚིགས་དེ་ག་ལེམ་ཡ་བྱས་པ་དེ་འདྲས་བྱེད་དགོས་རེད་བསམ། ཝའོ་ད་ང་ཨ་འདྲས་ཅིག་རག་མ་ཡོང་བསམ། ལབ་སང་ཨང་གྲངས་མང་པོ་ཞིག་མཐོང་དུས་ཙམ་པས་1788ལས་དགོས་རེད་འདུག་བ། ཡང་ཨང་གྲངས་དེ་འོང་དེ་མཐོང་དུས་ཙམ་པས་ལབ་སང་ཁོ་ར་ཅིག་བྱས་བྱས་པ། འདི་དྲ་ཚིགས་ག་ལེམ་ཡས་ཀྱི་འདི་འདྲས་ཀྱི་འདི་རེད་བསམ། ཡིད་དབང་འཕྲོག་བཅུག་ཡོད་བྱས་པ་ཨང་གྲངས་ཀྱི་འོང་འདི་འདྲས་བྱས་རེད་པ། ཨེ་ཊེན་ཤན་ཟེར་བ་དོ་སྣང་སྤྲད་ཡས་ཆེད་དུ་རེད་ས། དེ་ནས་གཉིས་པ་འདི་ག་རེ་འདུག་ལབ་ཡིན་ན་མགོ་སྐོར་གཡོག་ཡས་དེ་ཡིན་པ་ག་རེ་མཚོན་གྱི་འདུག་ལབ་ཡིན་ན་དྲ་ཚིགས་དེ་ཅིག་གཟིགས་དང་ང་རང་ཚོ། ནམ་རྒྱུན་གྱི་དྲ་ཚིགས་དེ་ཡིན་ན་དཔེ་ཆ་བཞག་ན་amazon.com, amazon.in གསལ་པོ་གསལ་རྐྱང་ཁ་གསལ་པོ་གསལ་པོ་དག་ཆ་ནོར་ཡོད་མ་རེད། ཁ་གསལ་པོ་ཡོད་རེད་པ། དངོས་གནས་ཡིན་རྒྱུ་ཚོ་ཡིན་ནའི་ལས་ད་ལྟའི་དེ་གཟིགས་དང་། HTTPS PAT ག་རེ་ཅིག་ཚོར་པོ་ཞུ་འདུག་ག་ལབ་སང་ཧ་གོ་འདུག་ག་ཡང་རྫུན་མ་ཡིན་པ་ད། འོ་འདི་ག་རེ་བྲིས་འདུག་ལབ་ཡིན་ན་ཅེཊ་ཇི་པི་ཊི་གི་རེད་པ། ཨ་ནི་དྲ་ཚིགས་ཟེར་བ་ལིང་། འོ་འདི་ཡིན་ནའི་ལས་ཨ་ནི་རྫུན་མ་རེད་ཤག་ཟེར་བ། རྫུན་མ་དེ་ཡིན་ན་fake investment site ཟེར་འདུག་ག་མ་རྩ་ཆེན་པོ་ཅིག་བཞག་ཟེར་ལབ་ནས་རྫུན་མ་བཞག་རྒྱུ་བྱས་པ། མེལ་ཝེར་ཌའུན་ལོཌ་ཟེར་འདུག་མེལ་ཝེར་ལབ་ཡས་དེ་ག་རེ་འདུག་ཞུས་པ་ན་ད། གལ་སྲིད་ངས་དྲ་ཚིགས་འདི་ག་ལེན་པ་ཡིན་ན་ཕ་གི་གི་ཇག་པ་འབྱོར་བ་དྲ་རྒྱའི་ཇག་པ་སི་ཀེམ་མར་ཟེར་བ་དེ་ཚོས་ག་ཅིག་འདུག་ལབ་ཡིན་ན་ངའི་སྒེར་གྱི་གནས་ཚུལ་ཚང་མ་ལ་རྐུ་མ་བརྒྱབ་ཐུབ་རེད་ས། སྒེར་གྱི་གནས་ཚུལ་འདི་གསང་བ་ཨང་གྲངས། Banking information དངུལ་ཁང་དང་འབྲེལ་བའི་གནས་ཚུལ་ཚང་མ་བྱས། དེ་ནས་ཀོན་ཊེག་ངའི་ཁ་པར་ནང་ལ་འབྲེལ་གཏུག་ཨང་གྲངས་ཡོད་རེད་པ། མི་ད་སྤུན་ཀྱག་དང་གྲོགས་པོ་དང་མང་པོ་འབྱོར་བ་དེ་ཚོའི་ཁ་པར་ཨང་གྲངས་རྐུ་མ་བརྒྱབ་ཐུབ་རེད་ས། Track what you type དེ་ནས་ངས་ག་རེ་ཁ་པར་ནང་ལས་ཀ་ག་རེ་བྱེད་ཡོད་ནའི་ད་སུ་མཉམ་དུ་འབྲེལ་བ་བྱེད་ཡོད་ནའི་ག་རེ་བྱེད་ཡོད་ནའི་ཚང་མ་ལོ་ལྟ་ཐུབ་ཀྱི་རེད་ས། ཁོང་ཚོས་དེ་ངས་དེ་ལེན་པའི་ནར་ད་དྲ་ཚིགས་དེ་ལེན་པའི་ནར་ད་control your device without you knowing དེ་ནས་ངས་ཧ་གོ་མ་རེད། ཡིན་ནའི་ལས་མི་དེ་ངའི་ཁ་པར་ནང་ལ་ག་རེ་བྱས་ནའི་རྒྱབ་ལ་བྱེད་ཐུབ་ཡས་བྱས་པ་རྒྱབ་ལ། ཚང་མ་བྱེད་ཐུབ་རེད་ཟེར་བ། དྲ་ཚིགས་དེ་གཅིག་པུ་མ་རེད་ཤག་རེད་པ། ད་ལྟའི་དྲ་ཚིགས་དེ་ད་དུང་ལ་ཁྱབ་བསྒྲགས་འདྲ་སླེབས་འདུག་ཁྱབ་བསྒྲགས་ཁྱད་མཚར་འདྲ་དེ་ཚོ་ག་ལེན་པ་ཡིན་ན་ད་སྒོར་མོ་100000ཐོབ་ཀྱི་རེད་ཟེར། དེ་ཚོ་ལེན་པ་ཡིན་ན་ང་ཚོའི་ཁ་པར་དེ་ཡིན་ནའི་ལ་མེལ་ཝེར་སླེབས་འདུག་ཁོང་ཚོས་ཇུས་བེད་སྤྱོད་བཏང་ཡོད་རྒྱུ་རྒྱབ་ལ་རྐུ་མ་བརྒྱབ་ཐུབ་ཡོད་རྒྱུ་ཆགས་ཀྱི་རེད་ཟེར། ང་ཚོའི་གི་ཁ་པར་དང་ད་མཉེན་ཆས་དང་མང་པོ་འབྱོར་བ་དེ་ཚོ་ཚང་མ་ལ་འགུལ་སྐྱོད་རྒྱག་མེད་རྒྱུ་བཟོས། ཨ་འདྲ་བྱེད་ཀྱི་རེད་ཟེར། ཨིན་སི་ཊ་གྷ་རམ་ཅིག་བེད་སྤྱོད་བཏང་སྟེ་འདི་རྐུ་མ་བརྒྱབ་བྱས་རེད་པ། ཁྱོད་རའི་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་འདི་དགོས་ཡོད་པ་ཡིན་ན་ཨ་ནི་པེ་ཤག་འདི་གས་འདི་གས་འདི་ཁྱེར་ཤོག་ངས་ཕར་སྤྲད་འོ་ལབ་ཡོད་བྱས་པ་འདི་འདྲ་འཇིགས་སྐུལ་བྱེད་ཀྱི་རེད་ཟེར། བྱས་ཙང་མེལ་ཝེར་ལབ་འདི་ནམ་རྒྱུན་ད་རྐུ་མ་རྒྱག་ཡས་ཀྱི་ཐབས་ཇུས་ཅིག་རེད་འདུག་ཐབས་ཇུས་འདི་ང་ཚོས་དོགས་ཟོན་བྱེད་དགོས་རེད་ལབ་ཡིན་ན། ད་ལྟ་ལིང་ཟེར་བ་དེ་རིང་གི་དྲ་ཚིགས་ཅིག་བསྐུར་འདུག་ངའི་ཁ་པར་ནང་ལ་འོ་དེ་འདྲའི་ལེམ་ཡས་ནི་མ་ལེམ་ཟེར་བ། དེ་ནས་install apps from unknown source ཨེབ་མང་པོ་ཞེ་པོ་ཅིག་འདུག་དེ་རིང་ཁ་སང་མཉེན་ཆས་འདྲ་འདྲ་མ་འདྲ་འདྲ་མཐོང་ཚད་ལོ་དང་འདྲ་ཡིད་ཆེས་བྱས་མེད་རྒྱུ་ཧ་མ་གོ་ཡ་འདྲ་དེ་ཚོ་ཁ་པར་ནང་མ་བླུགས་ཟེར་རེད་པ། Give permission to suspicious website ཝེབ་སའིཊ་ལ་རེད་པ་དྲ་ཚིགས་དེ་ཚོ་འདྲ་ལེམ་འདུག་གས། དེ་ཚོ་ལ་ནི་ཆོག་མཆན་སྤྲད་ཡོད་བྱས་པ་དེ་ཚོ་ལེམ་འདྲ་མ་འདྲ་བྱེད་ཡོད་པ་ཨ་འདྲ་མ་བྱེད་ལབ་ཤག་རེད་པ། ཨ་ནི་ག་དུས་ཡིན་ནའི་ལས་རེད་པ། ང་ཚོ་ལ་འཕྲིན་ཐུང་འབྱོར་བ་ཡིན་ནའི་འདྲ། ཝ་ཙབ་ནང་ཚོགས་པ་བཟོས་པ་ཡིན་ནའི་འདྲ། དེ་འདྲའི་དེ་འདྲའི་ཀ་རོར་1ཐོབ་ཤག་ཟེར་དང་100000ཐོབ་ཤག་ཟེར་འདྲ་གི་དྲ་རྒྱ་དྲ་ཚིགས་དང་དེ་འདྲ་མང་པོ་ཞིག་སླེབས་འདུག་འཕྲིན་ཐུང་དེ་ཚོ་ཁྱོན་ནས་རང་མ་ལེན་ཟེར་བ། ང་ཚོའི་ངོས་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་བ། ང་ཚོའི་ངོས་ནས་ཨ་ནི་གལ་སྲིད་འཕྲིན་ཐུང་འདི་འབྱོར་ཡོད་པ་ཡིན་ན། ལམ་སང་ཁོ་རང་བྷི་ལོག་ལབ་ཞིག་འདུག་ག་ལ་ཧེ་ཟེར་བ་ནག་ཁུང་ནང་བླུགས་བཞག་རེད་ཟེར་བ། ཨ་ནི་ནས་བསུབ་བཞག་རེད། ཌི་ལིཊ་ཟེར་བ་བསུབ་བཞག་རེད། གལ་སྲིད་ཁྱེད་རང་WhatsApp་ནང་ཡང་ཨ་ནི་ཚོགས་པ་གང་བྱུང་མང་བྱུང་འདྲ་ནང་བླུགས་ཡོད་ན་ར་ད། པེ་ཤག་གི་ཨ་ནི་ཅིག་མ་རྩ་བཞག་ཡ་གི་ཚོགས་པ་རེད་ས་ད། ཁྱེད་རང་ལ་བྱ་དགའ་ཐོབ་བཞག་ས་ད་དེ་འདྲ་ཡོད་ན། ལམ་སང་ཚོགས་པ་ནས་མར་ཐོན། ཐོན་ཚར་སོང་ན་ཨ་ནི་ཚོགས་པ་དེ་ལ་report་ལབ་ཞིག་འདུག་ག spam་ལབ་དེ་འདྲ་བྱས་འདུག་ཟེར་བ། དེ་ནས་email་ལབ་ར་བ་Gmail་ནང་ཡང་དེ་འདྲ་སླེབས་ཡིན་ན་ར་ད། ཁྱེད་རང་དེ་report་ལབ་བྱས་ཡོད་ར་spam་ལབ་ནི། ཨ་ནི་དེ་ཚོ་ལ་ཨ་ནི་དྲ་ཚིགས་དེ་ཚོ་ལ་སླེབས་ཡས་སོ་ད་སོ་སོའི་སྒེར་གྱི་གནས་ཚུལ་བྲིས་ཡས་ཡོད་ར་བ་ནང་ལོགས་ཁྱོན་ནས་རང་མ་བྱས་ཟེར་བ། ཁ་པར་སླེབས་ཡིན་ན་OTP་ཟེར་འདུག་ག་One Time Password་ཟེར་བ། ཨ་ནི་གསང་ཨང་གྲངས་བཞི་བསྐུར་འདུག་ག་དེ་སྤྲད་ད་ཨ་འདྲ་ལབ་ཡིན་ན་ད་མི་འདྲ་ཡིད་ཆེས་ཁྱོན་ནས་མ་གནང་ར་མ་གནང་ཟེར་བ། དེ་ད་རང་ཤོད་ང་རང་འཕྲད་པའི་གནས་ཚུལ་སོང་ཙང་དེ་རིང་གི་གསར་འགྱུར་དེ་བརྒྱུད་བྱས་ར་བ། ཨ་ནི་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུས་པ་ཡིན། ད་གོ་རྟོགས་སྤེལ་གྱི་འདྲ་ཅིག་ཆགས་སོང་། གནས་ཚུལ་ཆུང་ཆུང་ཞིག་འོ་འདྲ་རེད་ཤག་ཨ་ནི་གཟབ་གཟབ་གནང་རོགས་གནང་། དེ་རིང་ཁ་སང་དྲ་རྒྱའི་རྐུ་མ་མང་དྲགས་ནས་ར་བ། དེ་རིང་BBC་གསར་ཁང་ནང་གནས་ཚུལ་ཞེད་སྣང་ཚ་པོ་ཞིག་ཞུ་འདུག་ར་བ། དེ་ད་ལྟ་ཨ་ཧྥི་རི་ཀ་ནང་ལོགས་བྱུང་རྒྱུ་རེད་ཤག་ག་ཅི་འདུག་ལབ་ཡིན་ན་ཨ་ཧྥི་རི་ཀ་ནང་ལ་ཨ་ནི་ས་ཆ་ཁ་ཤས་ཅིག་ལ་མི་འདྲ་འཇུས་བྱས་ར་བ། མི་འཇུས་བྱས་ཁོ་ཚོ་དེ་magic་ཟེར་བ་སྤྲུལ་པ་སྟོན། ཁོ་ཚོའི་ལྷ་ལ་འདྲ་མཆོད་པ་ཕུལ་ཡས་སོ་ཞིག་འདུག་ག་མི་གི་གཟུགས་པོ་གང་ཚ་དགོས་མ་རེད་ཟེར། ད་གཟུགས་པོ་གི་ཆ་ཤས་ཁ་ཤས་ཅིག་ང་ཚོ་ཉི་མ་ཉི་མ་ལྟད་མོ་ཞིག་མཐོང་སོང་བ། མི་རིགས་ནག་པོས་ཁོ་ཚོ་ཉི་མ་དེ་བ་མཆོད་པ་ཕུལ་མི་བསད་འདྲ་བྱེད་ཀྱི་འདུག་ག་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། ད་ལྟ་ཡིན་ནའི་ལས། འོ་འདི་འདྲ་གི་ཚོགས་པ་ཞིག་འདུག་ར་བ། ཚོགས་པ་དེ་ཨ་ནི་ད་ལྟ་ཨ་ཧྥི་རི་ཀ་གི་ལུང་པའི་གི་ཉེན་རྟོག་པས་ཨ་ནི་འཇུས་དང་འཇུ་བཞིན་པར་བཞག་ད་ལྟ་ཨ་ཧྥི་རི་ཀ་གི་ལུང་པ་སེ་རི་ཡ་ལི་ཡོན་ལབ་ཞིག་འདུག་ག་བྱང་ཕྱོགས་ལ་ཡོད་པའི་ལུང་པ་ཅིག་རེད་ཤག་ར་བ། ལུང་པ་དེའི་ནང་ལོགས་ལ་ད་ལྟའི་ཆ་ནས་ཡིན་ནའི་ལས་དུས་རབས་21་ནང་ལོགས་ལ་མི་འཇུས་བྱས་ར་བ། ཀིཌ་ནེབ་ཟེར་བ། ཉི་མ་ཁ་ང་འགྲོ་བསྡད་ཡོད་ད་འཇུས་བྱས་ཡིན་ན་ཨ་ནི་འདི་ག་ལ་ཚོང་རྒྱག་གི་ཡོད་རེད་ཟེར། ཚོང་རྒྱག་ཡས་དེ་ཁོང་ཚོའི་གི་ཨ་ནི་magic ritual་ཟེར་འདུག་ག་དེ་འདྲའི་མཆོད་པ་ཕུལ་ཡས་ཀྱི་ཨ་ནི་དེ་འདྲའི་ཅིག་འདུག་ར་བ། བྱེད་སྒོ་སོགས་བྱེད། འོ་འདི་ལ་ཡིད་ཆེས་ཡོད་རྒྱུ་གི་འདྲ་མི་མང་པོ་ཅིག་བྱེད་ཀྱི་ཡོད་རེད་ཟེར། ད་སྔོན་མ་ནས་བྱེད་ཁོང་ཚོས་བྱེད་བསྡད་ཡོད་རྒྱུ་ར་བ། ད་ལྟ་ཡིན་ནའི་ལས་ཨ་ནི་ཁོང་ཚོས་འདྲ་བྱེད་བསྡད་ཡོད་རེད་ཟེར། བྱས་ཙང་ཨ་ནི་BBC་གསར་ཁང་གིས་ག་རེ་བཤད་འདུག་ལབ་ཡིན་ན་ད་ལྟ་ཨ་མ་ཞིག་འདུག་ར་བ། ཨ་མ་དེ་ཨ་ནི་སྤུ་གུ་འཇུས་ཟེར། ལོ་11་བྱེད་རྒྱུ་ཅིག་ཁོ་ག་བྱས་འདུག་ལབ་ཡིན་ན་མི་འདྲ་གིས་བསད་བཞག་ཟེར་ར་བ། དེ་འདྲ་རྫུ་འཕྲུལ་སྟོན་ཡ་སྡུག་ཅག་འདྲ་འདུག་བ། དེ་ཚོ་ལ་ཨ་ནི་བཙོང་ཡ་བྱུ་བ་འདྲ་བྱས་བཞག་ཟེར་བ། དུམ་བུ་དུམ་བུ་བཏང་བྱས་ཡིན་ན་ཞེད་སྣང་ཚ་པོ་ཞེ་པོ་ཅིག་བྱུང་ཡོད་རེད། བྱས་ཙང་ཨ་མ་དེ་ག་རེ་བཤད་འདུག་ལབ་ཡིན་ན་ཨ་མ་རང་གི་བུ་དེ་ལ་འདི་དགོས་ཡོད་ཟེར་བ། དྲང་བདེན་དགོས་ཡོད་ཟེར་བ། ཨ་ནི་ཨ་ཧྥི་རི་ཀ་ལུང་པ་དེའི་ནང་ལོགས་ལ་ད་ལྟའི་ཆ་ནས་ཡིན་ནའི་ལས་ཧང་སང་གི་མང་པོ་ཡོད་རེད། དེ་འདྲས་ཉི་མ་དང་འདྲ་ལ་མཆོད་པ་ཕུལ་ཡ་བྱུ་བ་འདྲ་བྱེད་ཀྱི་ཡོད་རེད་ཟེར། ཞེད་སྣང་ཚ་པོ་ཞིག་འདུག་ར་བ། ཨ་མ་དེ་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་བར་དུ་བུད་མེད་སུ་གང་ཅིག་སོ་སོའི་སྤུ་གུ་འདྲ་རྐུ་མ་བརྒྱབ་བྱས་རྐང་པ་གཏུབ་ལག་པ་གཏུབ། ཨོར་གན་ཟེར་བ་ནང་ལོགས་དེ་ཚོ་མཆོད་པ་ཕུལ་ཟེར་བ་རེད། ད་ག་འདྲ་འདི་བྱེད་ཀྱི་ཡོད་རེད་ཟེར་བ། མིག་ཕྱེ་ཨ་ནི་ལག་པ་ཕྱེ་ར་བ། ནང་ལོགས་དེ་ཚོ་ཨ་ནི་ཡང་ཉི་མ་དང་དེ་འདྲ་ལ་ཕུལ་ཡ་བྱུ་བ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་བ། ད་ལྟ་བར་དུ་སྐད་ཆ་བཤད་ནུས་ཡོད་མ་རེད་སུ་གང་ཅིག་གིས། ཡིན་ནའི་ལས་ང་རང་ད་ཞེད་མི་འདུག་ཟེར་བ། ང་རང་སྤུ་གུ་ནི་བསད་ཚར་སོང་། ད་ང་རང་ཚེ་སྲོག་དེ་ཡོད་ནའི་མེད་ནའི་ལས་ཇག་པ་དེ་ཚོར་ཞེད་མི་འདུག་ཟེར་བ། ད་རྒྱལ་སྤྱིའི་གི་གསར་ཁང་ནང་མར་ཐོན་གྱི་ཡིན་ཟེར་གདོང་སྟོན་བྱས་སྐད་ཆ་བཤད་ནུས་སོང་ཟེར་བ། བཤད་བཞག་ཟེར་བ། མོ་རང་གི་སྤུ་གུའི་ཆེད་དུ་དྲང་བདེན་ཡོང་ཡ་ཆེད་དུ། ད་ཨ་མའི་བརྩེ་དུང་དེ་ཨ་ནི་བྱེད་ཐབས་ཡོད་མ་རེད་པ། ད་ཨ་མ་གཅིག་གིས་མཚོན་པ་ཡིན་ན་སྤུ་གུ་དེ་སོ་སོའི་ཁོག་པའི་ནང་ནས་མར་ཐོན་རྒྱུ་ཞིག་རེད། ད་དེ་མི་མདུན་ཁོ་རང་བསད་ལག་པ་གཏུབ་རྐང་པ་གཏུབ་མིག་བཀོག་འདྲ་བྱས་པ་ཡིན་ན་ད་ཧང་སང་ཡ་རེད་པ། བྱས་ཙང་ཨ་ནི་དེ་ལ་དྲང་བདེན་དགོས་ཡོད་ལབ་བསྡད་ཤག་གསར་ཁང་ནང་ལ། བྱས་ཙང་ཨ་ནི་ཨ་ཧྥི་རི་ཀ་གི་ད་ལྟའི་ལུང་པ་ཞིག་འདུག་ག་ལུང་པ་དེའི་ནང་ལོགས་ལ་ས་ཡ་8.9་བྱས་པའི་མི་འབོར་ཞིག་རེད་ཟེར་བ། ད་དེ་ཚོ་འཇུ་ཡས་ལ་ད་ནམ་རྒྱུན་ནས་གཞུང་གིས་ལག་པ་འཆང་གི་ཡོད་ས་མ་རེད་པ། བྱས་ཙང་ད་རྒྱུན་རིང་པོ་ཅིག་འདྲའི་གནས་ཚུལ་ལྷག་བྱེད་དུས་གསར་ཁང་ནང་ཐོན་བྱེད་དུས་ཙམ་པ་ད་ཁོ་རང་ཚོ་གཞུང་གིས་ཡིན་ནའི་ལས་ད་འདི་ག་ལག་པ་འཆང་བྱས་ཇག་པ་དེ་ཚོ་འཇུ་གི་ཡིན་ལབ་བསྡད་ཤག་ཡིན་ནའི་ལས་ད་ལྟ་འཇུ་ཡས་དེ་ལས་སླ་པོ་ཞིག་མ་རེད་ཟེར་བ། མི་འབོར་ཆེན་པོ་ཅིག་བྱས་ན་སུས་སུས་འདྲ་བྱེད་ཀྱི་ཡོད་མེད་དེ་བརྟག་དཔྱད་བྱེད་ཀྱི་ཡིན་ལབ་བསྡད་ཤག་ད་ཨ་མ་ལགས་དེ་མར་ཐོན་པ་རེད་པ། སོ་སོའི་སྤུ་གུའི་ཆེད་དུ། འོ་འདི་བཀའ་དྲིན་གྱིས་ད་གནས་ཚུལ་འདྲ་མ་ཡོང་པ་ཤོག་ཟེར་བྱས་ནས་མོ་རང་གིས་འདྲ་ནང་མི་གཞན་པ་ལ་གནས་ཚུལ་འདྲ་མ་ཡོང་པ་ཤོག་ཟེར་བྱས་ནས་མིག་ཆུ་བཏང་བྱས་གསར་ཁང་ནང་གསལ་བཤད་བྱས་ཤག་དེ་རིང་རྒྱལ་སྤྱིའི་གསར་ཁང་ནང་ཡང་ཡུཀ་རེན་དང་འབྲེལ་བའི་གསར་འགྱུར་ཞིག་འདུག་པ། ཁ་སང་སྲིད་འཛིན་ཁྲོམ་གྱིས་དོན་ཚན་28་ཤིག་བཏོན་སོང་ང་། ཨུ་རུ་སུ་ལ་ས་ཆ་མང་པོ་སྤྲད་དང་འདི་བྱས་ཏེ། ཡུཀ་རེན་གྱི་སྲིད་བློན་ཛེ་ལན་སི་ཀི་ཁོང་དང་ཁོང་གི་དམག་དཔོན་དང་འདི་མང་པོ་འབྱོར་བ། ཁོང་ཚོས་ཁས་རྩ་བ་ནས་ལེན་གྱི་མེད་ཟེར་བ། ཡུཀ་རེན་གྱི་ས་ཁོར་སྤྲད་མེད་ཟེར་བ། ཨུ་རུ་སུ་ལ་འདི་ཐལ་དྲགས་ཤག་ལབ་སོང་ང་། དེ་རིང་གསར་ཁང་ནང་ག་རེ་ཐོན་ཡོད་འདུག་ལབ་ཡིན་ན། སྐུ་ཞབས་མར་ཀོ་རུ་པི་ཨོ་ལགས་ཁོང་ཨ་ནི་ཇི་ནི་ཝ་ཞེས་པ་སུད་སི་གི་གྲོང་ཁྱེར་ཆེ་ཤོས་ཅིག་པ། འོ་འདི་ལ་ཨ་ནི་ཡུཀ་རེན་དང་ཨ་རིའི་བར་དུ་ལ་ཨ་ནི་སྐད་ཆ་ཞིག་བཤད་ཤག་ཟེར་བ། སྐད་ཆ་བཤད་བྱས་ག་རེ་གསུངས་འདུག་ལབ་ཡིན་ན། སྐུ་ཞབས་མར་ཀོ་རུ་པི་ཨོ་ལགས་ཀྱིས་ཨུ་རུ་སུ་དང་ཡུཀ་རེན་གྱི་དམག་མཚམས་བཞག་ཡ་འདི་ག་ལ་སྐད་ཆ་ཡག་པོ་ཞེ་པོ་ཅིག་བྱུང་སོང་ཟེར་བ། ད་ལྟའི་ཆ་ནས་བཤད་པ་ཡིན་ན་ཨ་ནི་ཉི་མ་30འི་རིང་ལ་ཨ་ནི་ceasefire་ཟེར་བ་དམག་མཚམས་བཞག་ཡ་ཡིན་ཟེར་བ། ཨུ་རུ་སུ་དང་ཡུཀ་རེན་བར་དུ་ད་ཉི་མ་30་ལ་ནི་ཧང་སང་ཡ་གི་དུས་ཚོད་རིང་པོ་ཡག་པོ་ཅིག་བྱུང་སོང་ཟེར་བ། དེ་ག་ནང་བཞིན་US་ཨ་རི་གི་ཡིན་ནའི་ལས་ཨ་ནི་ཡུ་ཀེ་རེན་ལ་རྒྱབ་སྐྱོར་མུ་མཐུད་བྱས་ཡིན་ཟེར་བ། ཡུ་ཀེ་རེན་མཉམ་དུ་གསང་འཕྲིན་བརྗེ་ལེན་བྱས་བྱས་རེད་པ། Intelligence sharing ཟེར་བ་ཨིན་སྐད་ནང་ཞུས་པ་ན། དེ་ནང་བཞིན་གྱི་Security assistance ཟེར་འདུག་བ། བདེ་འཇགས་སྒང་ལ་རོགས་རམ་མུ་མཐུད་ནས་བྱས་ཡིན། སླར་ཡང་བྱས་ཡིན་ལབ་བསྡད་ཤག་རེད་པ། European Union ཟེར་བ་ཡུ་རོབ་ཀྱི་ལྷན་ཚོགས་ཀྱི་དཔོན་པོ་མཐོ་ཤོས་ཚང་མ་ཡིན་ནའི་ལས་མཉམ་དུ་ལག་པ་སྦྲེལ་བྱས་རེད་པ། ཡུ་ཀེ་རེན་ལ་རོགས་པ་བྱེད་ཀྱི་ཡིན། ཁོང་ཚོ་ཡིན་ནའི་ལས་ཨ་ནི་ཡུ་ཀེ་རེན་གྱི་དམག་འདི་མཚམས་བཞག་ཞི་བདེ་ཡོང་ཡའི་ཆེད་དུ་ཨ་ནི་གྲོས་མོལ་མང་པོ་ཅིག་བྱེད་དགོས་རེད། དེ་རིང་གསར་ཁང་ནང་ཡང་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཞིག་འདུག་རེད་པ། ཉི་ཧོང་གི་ཨ་ནི་ས་ཆ་ཞིག་འདུག་གླིང་ཕྲན་ཅིག་གླིང་ཕྲན་དེའི་མིང་ལ་ཧོ་ཀའི་ཏོ་ན་ཟེར། གླིང་ཕྲན་དེ་མཚོན་པ་ཡིན་ན་ཉི་ཧོང་ནང་ལོགས་ལ་ཨ་ནི་ཞིང་ལས་དང་འབྲེལ་བའི་ལས་ཀ་བྱས་མང་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། དེ་ནང་བཞིན་གྱི་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད་ཟེར། ཡིན་ནའི་ལས་ད་ལྟའི་ཆ་ནས་ག་རེ་བྱས་འདུག་ལབ་ཡིན་ན། ཉི་ཧོང་གིས་འདི་ལ་དུང་ཕྱུར་མང་པོ་འགྲོ་སོང་བཏང་བྱས་ཡིན་ན་ཅིབ་བཟོ་ས་བརྗོད་པ། ཅིབ་ལབ་ན་ད་ཀླད་པའི་བཟོ་དེ་ཆགས་བསྡད་འདུག་འཕྲུལ་ཆས་དང་ཁ་པར་དང་ག་རེ་ཐོག་ནས་ཡིན་ནའི་གོ་མཚོན་དང་གནམ་གྲུ་དང་འདི་བཟོ་ས་ཅིག་ཆགས་བསྡད་ཡོད་རེད་ཟེར་བ། ད་འདི་ཉི་ཧོང་གཅིག་པུ་མ་ཤག་Global Hub ཟེར་འདུག་ག་གོ་ལ་ཁྱོན་ཡོངས་ལ་མེད་དུ་མི་རུང་བའི་ཅིབ་བཟོ་ས་ཡང་ཨ་ནི་ས་ཆ་འདི་ལ་བཟོ་གི་ཡོད་རེད་ཟེར་བ། ཉི་ཧོང་གི་ས་ཆ་སྙིང་རྗེ་མོ་ཞིག་འདུག་ག་པར་ནང་ལོགས་ལ་ཧོ་ཀའི་ཏོ་ཞེས་པ་འདིའི་གི་ས་ཆ་འདིའི་ནང་ལོགས་ལ་ནམ་རྒྱུན་ཉི་ཧོང་གི་མི་འབོར་ཕྱེད་ཀ་གི་འོ་མ་ཡོད་རེད་པ། Dairy product ཟེར་བ་ལ། Dairy product ལབ་འདི་སེམས་ཅན་གྱི་འོ་མ་དང་འབྲེལ་བའི་ཨ་ནི་ཟས་རིགས་མང་པོ་ཡོད་རེད་པ། ཞོ་ཡིན་ནའི་ཆུར་ཡིན་ནའི་མར་ཡིན་ནའི་ལས་འོ་མ་ཡིན་ནའི་ལས་དེ་ཚོ་ཚང་མ་ཡོང་ས་འདི་ཡང་ཨ་ནི་ས་ཆ་འདི་ཆགས་བསྡད་ཡོད་རེད་ཟེར་བ། ཨ་ནི་ས་ཆ་འདི་ཧང་སང་གི་སྙིང་རྗེ་མོ་བྱས། དམིགས་བསལ་གྱི་དབྱར་ཁའི་སྐབས་སུ་ཡིན་ན་མེ་ཏོག་འདྲ་མིན་སྣ་ཚོགས་བཞད་བྱས་ཡིན་ན་ཧང་སང་གི་སྙིང་རྗེ་མོ་ཡོད་རེད་ཟེར་བ། མེ་ཏོག་ཨ་ནི་སྐད་གྲགས་ཆེ་ཤོས་Lavender ལབ་ད་ང་ཚོ་ཞག་རྩི་དང་སྣུམ་དང་མང་པོ་བཟོས་བྱས་པ་དྲི་མ་ཞིམ་པོ་ཅིག་འདི་བྱས་རེད་པ། དེ་ནས་Poppy ལབ་འདི་བྱས་Sunflower ཉི་མ་མེ་ཏོག་རེད་པ། འོ་དེ་ཚོ་ཡང་ཐོན་ཁུངས་བྱུང་ས་ཡོད་ན་མེད་ན་ས་ཆ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ནས་ས་ཆ་འདི་ལ་ཨ་ནི་བཟོ་གྲྭ་བརྒྱབ་ཡས་བྱས་རེད་པ། ཨ་ནི་Research Center ཉམས་ཞིབ་ཀྱི་ཨ་ནི་ལྟེ་གནས། ཨ་ནི་University གཙུག་ལག་སློབ་གཉེར་ཁང་བརྒྱབ་ཡས། ཨ་ནི་Technology ཟེར་བ་དེང་དུས་ཀྱི་བཟོ་རིག་པའི་སྒང་ལ་དོ་སྣང་ཆེན་པོ་སྤྲད་ཀྱི་ཨ་ནི་ཉི་ཧོང་གི་ཁོ་རང་ཚོ་གི་ད་ལྟའི་ཆ་ནས་གོམ་པ་ཆེ་ཤོས་དེ་བརྒྱབ་ཡོད་རེད་ཟེར། འགྱུར་བ་ཆེ་ཤོས་བཏང་ཡ་བྱས་པ། འོ་འདི་ས་ཆ་འདི་ལ་ཨ་འདྲས་ཅིག་བྱུང་བསྡད་ཡོད་རེད། འདས་པའི་ལོ་ཤས་ནང་ལ་ཧོ་ཀའི་ཏོ་ཞེས་པའི་ས་ཆ་འདི་ལ་ཨ་ནི་Cattle ཟེར་བ་སྒོ་ཕྱུགས་སེམས་ཅན་ཧང་སང་མང་པོ་བྱས་ཡུལ་སྐོར་སྤྲོ་འཆམ་པ་འཛོམས་སའི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད་ཟེར། ཡིན་ནའི་ལས་ས་ཆ་འདི་ལ་ཨ་ནི་Industry ཟེར་བ་བཟོ་གྲྭ་རིགས་ཨ་ནི་མང་པོ་བཞག་ཡོད་མ་རེད་ཟེར་བ། བྱས་ཙང་ཨ་ནི་ཉི་ཧོང་གི་ད་ལྟ་སྲིད་བློན་གསར་པ་མོ་རང་གིས་ཡིན་ན་གོམ་པ་གསར་པ་ཅིག་སྤོས་བྱས་ཡིན་ན་ས་ཆ་འདི་ལ་ཡང་ཨ་ནི་Silicon Valley ཟེར་འདུག་ག་བཟོ་ཚོང་ཁང་གི་ལྟེ་གནས་ཅིག་བཟོ་གི་ཡིན་ལབ་བསྡད་ཤག་ད་དེ་ལ་ཨ་ནི་འགྲོ་སོང་དུང་ཕྱུར་ཨ་རིའི་ཌོ་ལར་600ཟེར་བ་ཨ་འདྲ་ཅིག་བཏང་ཡིན་ལབ་བསྡད་ཤག་ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཅིབ་ལབ་བྱས་པ་འོ་འདི་སྤྲད་ཐུབ་ཡ་ཡོད་ཀྱོག་གི་ཀམ་པ་ནི་ཨ་འདྲ་ཅིག་བཙུགས་ཀྱི་ཡིན་ཟེར་བ་ས་ཆ་འདི་ལ། དེ་རིང་ཡང་ཡུ་ཀེ་རེན་དང་འབྲེལ་བའི་མི་གཅིག་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཤག་རེད་པ། ཡུ་ཀེ་རེན་གྱི་Refugee ཟེར་བ་སྐྱབས་བཅོལ་བ་ཅིག་ཡུ་ཀེ་རེན་གྱི་སྐྱབས་བཅོལ་བ་ཅིག་ཉི་ཧོང་ལ་བྲོས་ཕྱིན་པ་རེད་ཟེར་བ། དམག་མ་འཛིང་པ་བྱས། སྤྱིར་བཏང་ཡུ་ཀེ་རེན་གྱི་དམག་འདི་འགོ་བཙུགས་ནས་བྱས་ཨ་ནི་བུ་ཡིན་པའི་ཞུ་གི་རེད་པ། ལོ་18ནས་བྱས་ལོ་60བར་དུ་ཅིག་ཡོད་རེད་པ། འོ་དེ་ཚོ་ཚང་མ་དམག་ནང་འགྲོ་གི་རེད་ཟེར། འདྲེ་ནང་ལ་བསྡད་སོ་ད་དེ་འདྲ་ཁྱོན་ནས་རང་བྱས་ཡོད་མ་རེད་ཟེར། ད་ཡུ་ཀེ་རེན་གྱི་ཁོ་རང་ཚོ་ཁྲིམས་ཅིག་བཟོས་བསྡད་ཡོད་རེད་ཟེར། ཡིན་ནའི་ལས་ཟེར་བ། ད་ལྟའི་གི་མི་ཞིག་འདུག་རེད་པ། ཁོ་རང་ཨ་ནི་དམག་ནང་མ་ཕྱིན་པ་བྱས་བྲོས་ཕྱིན་པ་རེད་ཟེར། ཉི་ཧོང་ལ་བྲོས་ཕྱིན་ཤག་ཡིན་ནའི་ལས་ཁོང་ལ་ད་ལྟའི་ད་གསར་ཁང་ནང་ལ་ཐོན་ཡ་བྱས་པ་ཡིན་ན། སྐད་གྲགས་ཆེན་པོ་ཅིག་ཆགས་དགོས་ཡ་རྒྱུ་མཚན་ག་རེ་འདུག་ལབ་ན། ཇ་པན་ལ་ཕྱིན་བྱས་སུ་མོ་ལབ་ཞིག་འདུག་ག་རྩེད་མོ་ཅིག་འོ་དེ་འདྲས་ཀྱི་ཨ་ནི་ཨང་དང་པོའི་རྒྱལ་ཁ་ཐོབ་ཤག་ཟེར་བ། ད་ཁོ་རང་ཆ་མཚོན་པ་ཡིན་ན་ཆུང་ཆུང་ནས་བྱས་ཉི་ཧོང་གི་ཨ་ནི་རིག་གཞུང་ལ་དགའ་པོ་ཡོད་ཀྱོག་བྱས་རེད་པ། ཨ་ནི་དམིགས་བསལ་གྱི་རྩེད་མོ་འདི་ལ་ཧ་ཅང་དགའ་པོ་ཡོད་ཀྱོག་གི་བུ་ཅིག་རེད་ཤག་ཟེར་བ། བྱས་ཙང་ད་ཁོ་རང་ལོ་21རེད་ཤག་ཨ་ནི་ཉི་ཧོང་ལ་བྲོས་ཕྱིན་བྱས་ཡིན་ན་དམག་མ་ཕྱིན་པ་བྱས་རེད་པ། ཨ་ནི་འདི་ལ་སྦྱངས་པ་རེད་ཟེར། ཉི་ཧོང་ནང་ལོགས་ལ་སུ་མོ་ལབ་རྩེད་མོ་རྩེ་བྱས་པ་འོ་འདི་སྦྱངས་པ་རེད་ཟེར་བ། ཨ་ནི་སྦྱངས་བྱས་ཡིན་ན་ཐེངས་འདིའི་གི་རྩེད་མོའི་ནང་ལ་ཨ་ནི་རྩེད་འགྲན་པ་ཨང་དང་པོ་དེ་ཡང་ཆགས་ཤག་ལ་ནི་རྒྱལ་ཁ་ཐོབ་ཤག་ད་ལྟ་ཉི་ཧོང་གི་སུ་མོ་རེ་སི་ལིང་ན་ཟེར་དུས་མི་རྒྱགས་པ་སྟོབས་ཆེན་གཉིས་ཀྱིས་ཨ་འདྲ་ཅིག་རྩེད་མོ་རྩེ་དེ། ཉི་ཧོང་ཁོ་རང་ཚོའི་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་རྩེད་མོ་ཅིག་རེད་ཟེར། ད་དེ་བྱུང་བྱས་རེད་པ། ལོ་1500སྒང་ལ་ཕྱིན་པ་རེད་ཟེར། དུས་རབས་བརྒྱད་པའི་སྐབས་སུ་ནས་བྱུང་ཀྱོག་ཅིག་རེད་ཤག་རེད་པ། རྩེད་མོ་འདི་ལ་ཉི་ཧོང་གི་སྐད་ནང་ལ་རི་ཀི་ཤི་ཟེར་གྱི་རེད་པ། ཨིན་སྐད་ནང་སུ་མོ་རེ་སི་ལིང་ཟེར་རེད་པ། ད་འདི་ག་རེ་འདུག་ལབ་ཡིན་ན་མི་སྟོབས་ཆེན་རྒྱགས་པ་འདྲ་གཉིས་ཡོད་རེད་པ། ཁོང་ཚོ་དེ་སྒོར་སྒོར་ཅིག་ནང་ལ་མཐའ་མཚམས་ཅིག་བཟོས་བྱས་ཡིན་ན་འདི་ནང་མར་ཐོན་མ་ཐུབ། སུ་མར་ཐོན་པའི་ནས་ལ་ཤོར་ཡོད་ཟེར་བ། དེ་འདྲས་ཀྱི་རྩེད་མོ་ཅིག་ཡོད་རེད་ཟེར་བ། རྩེད་མོ་དེའི་ནང་ལོགས་རྩེད་འགྲན་པ་དེ་གཉིས་གཉིས་རྒྱགས་པ་སྟོབས་ཆེན་གཉིས་དེ་ཨ་ནི་འབུད་རྒྱག་བཏང་ཡ་བྱས། ཡར་བཀྱག་ཡ་བྱས་པ། ཨ་ནི་སི་ལེབ་ཟེར་བ་འདི་གཞུ་ཡ་བྱས་དེ་འདྲས་བྱས། ཨ་ནི་སྒོར་སྒོར་ཅིག་ཡོད་རེད་པ། དེ་ནས་མར་སུ་ཐོན་པའི་ནས་ཐོན་འབུད་རྒྱག་བཏང་ཐུབ་པའི་ནས་ཨ་ནི་དེ་ལ་རྒྱལ་ཁ་ཐོབ་དགོས་རེད། འོ་འདི་བྱས་ཨ་ནི་དེ་རིང་ད་གོ་ལའི་གི་གསར་ཁང་ནང་སྐད་གྲགས་ཆེན་པོ་ཆགས་ཡ་དེ་ཡུཀ་རེན་གྱི་ཨ་ནི་ཕོ་གསར་ཆུང་ཆུང་ལོ་ཆུང་ཆུང་ཅིག་སྐྱབས་བཅོལ་བ་ཅིག་ཁོང་ལ་རྒྱལ་ཁ་ཐོབ་པ་དེ་ཨ་ནི་ཡུཀ་རེན་དེ་ཡང་སྐད་གྲགས་ཆེན་པོ་ཆགས་ཤག་ད་ལྟ་ཆུ་ཚོད་2་སྔོན་ལ་ཨ་ནི་པ་ཀི་སི་ཐན་དང་འབྲེལ་བའི་གནས་ཚུལ་ཞིག་སྤེལ་ཤག་རེད་པ། པ་ཀི་སི་ཐན་གྱི་སྤྱི་དོན་ཉེན་རྟོག་པའི་གཞུང་ལས་ཁང་ཟེར་གྱི་ཨིན་སྐད་ནང་ཞུས་ན་Constabulary Headquarter in Peshawar, Pakistan ཟེར་འདུག་པ། པི་ཤ་ཝར་ཞེས་པའི་ས་ཆ་འདི་ལ་ལས་ཀ་བྱེད་མཁན་གཞུང་ཞབས་པ་ཟེར་བ་གསུམ་བསད་ཤག་ཟེར་བ། བམ་གཏོར་བྱས་ན་མེ་མདའ་བརྒྱབ་འདི་བྱས་བྱས། པ་ཀི་སི་ཐན་ལ་ཨ་ནི་འཇབ་རྒོལ་བྱེད་མཁན་དེ་ཚོ་རེད་པ། གཅིག་དེ་ཨ་ནི་ད་ལྟ་ལས་ཁུངས་དེའི་སྒོ་མེན་གེཊ་ཟེར་བ་སྒོ་ཆེ་ཤོས་དེ་ནས་ཡར་འཛུལ་ཤག་ཟེར་བ། དེ་ནས་མི་གཞན་པ་གཉིས་འདུག་ཟེར་བ། ཁང་པའི་ནང་ལོགས་འཛུལ་བྱས་མེ་མདའ་བརྒྱབ་ཤག་ཟེར། མེ་མདའ་བརྒྱབ་ཚར་བའི་རྗེས་སུ་ཡིན་ན་ཨ་ནི་མི་མང་པོ་ཅིག་ཡང་བསད་ཤག་ད་ལྟ་པ་ཀི་སི་ཐན་གྱི་དམག་གི་ལས་ཁུངས་དེ་འཇབ་རྒོལ་བྱེད་མཁན་མི་གསུམ་འདུག་ཟེར་བ། ད་ལྟ་མི་གསུམ་འདུག་ཟེར་བ། མི་གཅིག་དེ་ཨ་ནི་འགོ་ཁྲིད་ལ་རེད་པ། ཨ་ནི་སོ་སོ་སོའི་རང་ས་ལ་རང་ཤི་རྒྱག་བཅུག་པ་དེ་འདྲ་བྱས་པ་རེད་ཟེར། དེ་ནས་མི་གཉིས་འདུག་ག་ཡང་ཁང་པའི་ནང་ལོགས་འཛུལ་མཁན་གྱི་མི་གཉིས་དེ་གཉིས་ཨ་ནི་ཉེན་རྟོག་པས་མེ་མདའ་བརྒྱབ་བྱས་བསད་ཐུབ་ཤག་ཟེར་བ། ཁྱོན་བསྡོམས་ཨ་ནི་འཇབ་རྒོལ་བྱེད་མཁན་མི་གསུམ་བྱུང་ཤག་དེ་རིང་པ་ཀི་སི་ཐན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཨབ་གྷ་ནི་སི་ཐན་དང་འབྲེལ་བ་ཅིག་རེད་ཤག་རེད་པ། ཨབ་གྷ་ནི་སི་ཐན་གྱི་དེང་སང་ད་འགྱུར་བ་ཆེན་པོ་ཞིག་བཏང་གི་འདུག་ག་ཨབ་གྷ་ནི་སི་ཐན་གྱི་ས་ཆ་དེ་རིན་མེད་ཐོག་ནས་ཧྥི་རི་ཟེར་བ། ཨ་ནི་རྒྱ་གར་གྱི་མི་དེ་ཚོ་ལ་ཨ་ནི་མ་རྩ་བཞག་བྱས་ཁོ་རང་ཚོའི་ལུང་པ་ལ་ཚོང་རྒྱབ་ཡས་དང་ཨ་ནི་བཟོ་གྲྭ་འཛུགས་ཡས་དང་རིན་མེད་ཐོག་ནས་སྤྲད་ཀྱི་ཡིན་ལབ་བསྡད་ཤག་རེད་པ། ད་དེ་སུས་ལབ་འདུག་ལབ་ཡིན་ན་ཁོ་རང་ཚོའི་ཚོང་གི་བཀའ་བློན་ཞིག་འདུག་རེད་པ། མིང་ལ་ཨ་ཧ་ཨ་ཙི་ན་སི། ཨ་ཙི་ཙི་ན་སི། འོ་འདི་ག་རེ་ལབ་འདུག་ལབ་ཡིན་ན་གལ་སྲིད་རྒྱ་གར་མི་ཡིན་ན་ད་ཨ་ནི་མ་རྩ་ཆེན་པོ་ཅིག་བཞག་བྱས་ཨབ་གྷ་ནི་སི་ཐན་ནང་ལོགས་ཕེབས་རོགས་གནང་ཟེར་བ། ཕེབས་བྱས་ཡིན་ན་ང་ཚོས་ཧྥི་རི་ལེན་ཌི་རིན་མེད་ཀྱི་ཨ་ནི་ས་ཆ་སྤྲད་ཡིན་ལབ་ན་ཁྲལ་ཡང་མ་གོང་ཆུང་ཆུང་བཅག་ཡིན་ཟེར་བ། ས་ཆ་འདི་ལ་ཨ་ནི་མའི་ནིང་ཟེར་བ་གཏེར་ཁ་ཧང་སང་ཡང་མང་པོ་ཡོད་རེད་ཟེར་བ། གཏེར་ཁ་སྔོག་ཡ་བྱས། ཨེག་རི་ཀལ་ཅར་ཞིང་ཁ་བཏབ་ཡ་བྱས། འདི་ག་ལ་ད་དུང་བཟོ་གྲྭ་བྱས་རེད་བ། ཨའི་ཊི་བྱས། ཨ་ནི་ཧེལ་ཐི་རེད་བ། བདེ་ཐང་དང་འབྲེལ་བའི་སྨན་ཁང་བཙུགས་ཡས་ནས་ཨེ་ནར་ཇི་ནུས་ཤུགས་ཊེག་སི་ཊའིལ་རེད་དེ་ཚོ་ཡོད་རེད་བ། ཨ་འདྲས་ཀྱི་བཙུགས་ཡས་ཀྱི་བཟོ་གྲྭ་འདྲ་བཙུགས་ཡས་ལ་ཨ་ནི་ཁྱེད་ཚོ་ཕེབས་རོགས་བྱེད་བྱས་བྱས་རྒྱ་གར་ལ་ཨ་ནི་གོ་སྐབས་ཆེན་པོ་ཞིག་སྤྲད་ཡོད་རེད་ཟེར། བཟོ་གྲྭ་ནས་བརྒྱབ་ཡིན་ན་ལོ་5་རིང་ག་ལ་ཨ་ནི་རང་འདི་ཡིན་ཟེར་བ། རིན་མེད་ཡིན་ལབ་བསྡད་ཤག་དེ་ནས་དམིགས་བསལ་གྱི་གསེར་བཏོན་ག་ཤོག་ལབ་བསྡད་ཤག་གསེར། ཨབ་གྷ་ནི་སི་ཐན་ལ་གསེར་མང་པོ་ཡོད་ཟེར་བ། བྱས་ཙང་གསེར་བཏོན་པ་ཡིན་ན་གལ་སྲིད་ཁྱེད་རང་མ་རྩ་བཞག་པ་ཡིན་ན་ལོ་5་ནང་ལོགས་ལ་ཨ་ནི་ཁྲལ་སྤྲད་མ་དགོས་ཐོག་ནས་རེད་པ། ཨ་ནི་འདི་བྱས་གསེར་བཏོན་ལབ་ཤག་ད་རྒྱ་གར་གྱི་ཚོང་པ་ཆེན་པོ་དེ་ཚོ་ལྐུགས་པ་མ་རེད་པ། ཡང་ཁོང་ཚོ་ཡིན་ནའི་ལས་དཔེ་ཞེ་པོ་རེད་ཟེར། ག་ཅི་ལབ་ཡིན་ན་ཨབ་གྷ་ནི་སི་ཐན་གྱི་ཆབ་སྲིད་དེ་བརྟན་པོ་ཅིག་ཡོད་མ་རེད་ཟེར། ཨན་སི་ཊེ་བལ་ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན། འོ་འདུག་བྱས་རེད་བ། ག་དུས་ཡིན་ནའི་ལས་གལ་སྲིད་དེ་རིང་སྒོ་བརྒྱབ་འགོ་བཙུགས་པ་ཡིན་ན་ད་མ་རྩ་ཆེན་པོ་བཞག་བྱས་སང་ཉིན་སྒོ་བརྒྱབ་བཅུག་ཡས་ཀྱི་དེ་འདྲའི་ཞེད་སྣང་ཅིག་ཡོད་རེད་ཟེར། གཉིས་པ་དེ་ཨ་ནི་བདེ་འཇགས་སྒང་ལ་ད་ལྟ་ཏཱ་ལི་བན་གྱིས་ཅིག་འཇུས་བསྡད་དུས་ཙམ་པས་མེ་མདའ་བརྒྱབ་འདྲ་མི་འདྲ་བྱེད་ཀྱི་འདུག་བ། འོ་འདི་གལ་སྲིད་ཕ་གིའི་ནང་ལ་ལས་ཀ་བྱེད་མཁན་ཕོན་ཆེན་པོ་ཞིག་དགོས་རེད་བ། མི་བཟོ་གྲྭ་ཆེན་པོ་ཞིག་བཙུགས་པ་ཡིན་ན་ཨ་ནི་ད་བཟོ་གྲྭ་བཟོ་མི་དེ་ཚོའི་བདེ་འཇགས་སྒང་ལ་བསམ་བཏང་དགོས་རེད་བ། ཨ་ནི་དེ་ཞེ་པོ་རེད་བསམ་མི་དེ་ཚོ་རེད་བ། འོ་འདུག་བྱས་ཨ་ནི་ཧྥི་རི་ལེན་ཌི་ལབ་ཡས་དེ། ཊེག་སི་ཨེག་ཛེམ་ཤན་ཟེར་འདུག་བ། ཁྲལ་སྤྲད་མ་དགོས་ས་ཆའི་རིན་མེད་ཡིན་ལབ་ཡས་དེ་ད་ཁོང་ཚོའི་གི་འདི་རེད་ཟེར་བ། གཡོ་ཇུས་ཅིག་རེད་བསམ་བྱས་རྒྱ་གར་གྱི་གཉེར་མཁན་ཟེར་བ་ཕྱུག་པོ་མང་པོ་ཅིག་ཞེ་པོ་རེད་ཟེར། ད་འདི་བྱེད་མེད་ལབ་ཡས་ཅིག་སེམས་ནང་ཨ་འདྲ་ཅིག་འཁོར་བསྡད་ཡོད་རེད་ཟེར། བྱས་ཙང་ད་ལྟའི་ཆ་ནས་ཡིན་ན་ཨ་ནི་རྒྱ་གར་གྱི་ཚོང་དཔོན་ཟེར་བ་མ་རྩ་བཞག་མཁན་ཁྱོན་ནས་རང་བྱུང་ཡོད་མ་རེད། ཁོང་ཚང་མ་ཞེད་བསྡད་ཡོད་རེད་ཟེར་བ། བརྟན་པོ་ཡོད་མ་རེད། ཁེ་བཟང་མེད་ན་ཚོང་ལ་རྒྱག་གི་མ་རེད་པ། ཡང་འོ་དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡས་ཡིན། ལགས་སོ། རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ག་ལེ་ཞུ། གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། ནད་མེད་ཚེ་རིང་།